ཡ་ཡ། ག་ལེ་ཡིན་ད་ག་ལེ། དང་པོ་དང་པོ། ལམ་ཁར་ཟ་ཡོང་ང་། གཉེར་པ་ལགས། ཁྱེད་རང་གིས་བར་སྐོར་ཚོང་ཁང་ནས་མ་གཟིགས་བྱས་ག་གནང་ག་ཕ་གིའི་བཅིངས་འགྲོལ་དམག་དམག་སྒར་དང་ཐག་ཉེ་ཡོད་རེད། དམག་དཔུང་ལ་གཏན་འབེབས་ཡོད་རེད། རང་མཚམས་བཅད་ཁྲོམ་གཞུང་ནས་ཅ་ལག་ཉོ་ཆོག་མ་རེད། ག་རེ་ཡིན་ནམ། བཅིངས་འགྲོལ་དམག་མི་སྟོང་ཕྲག་ཁ་ཤས་ཡོད་རེད། གལ་སྲིད་ཚང་མས་ཁྲོམ་གཞུང་ནས་ཅ་ལག་ཉོས་པ་ཡིན་ན་ཨ་ནི་ཟོག་གོང་འཕར་གྱི་རེད་པ། ཞུས་ཙང་བྱས། སྙན་སེང་ཞུ། གཉེར་པ་ལགས། འབྲུ་རིགས་རྫོགས་ཚར་སོང་། ང་ཚོ་ཐོན་ཆོག་ཨ། ཕྱག་མཛོད་ལགས། འདི་འབྲུ་རིགས་ཉོས་པའི་རིན་པ་ཡིན། ཇ་ཚིག་ཅིག་སྐྱོན་དང་། དགོས་མ་རེད། དགོས་མ་རེད། ཉི་མ། འབྲུ་རིགས་འདི་ག་སྐྱེལ་རོགས་ཞུས་དང་། མགྱོགས་སེ་མགྱོགས་སེ་ལོག་ཤོག་ཨ། ལགས། འོ་ཙི། དངུལ་སྲང་མང་པོ་དེ་འདྲས། ཕྱག་མཛོད་ལགས། ཁྱེད་རང་སྨྱོ་མ་རེད་པ། དཔལ་མོ། ལྟོས་དང་། ད་ཡང་མང་པོ་དེ་འདྲས་རང་གིས་མཐོང་མྱོང་ཡོད་པས་ཨ། སྐུ་ངོ་གཅེས་ནོར་ལགས། གནས་ལ་ཐིག་པོ་ཤོར་སོང་། ཁོང་གིས་ཡུལ་ནང་དུ་ངས་བཀག་མྱོང་ཡོད། སེམས་ནང་ལ་ད་ཚར་བ་རེད་བསམ་བྱུང་། ཧ། ལྐུགས་པ། ང་དངོས་གནས་ལྐུགས་པ་རང་ཤག་སྨྱོ་བའི་བཟོ་འདྲ་དེ་འདྲས་ག་རེ་བྱས་ཡོད། གསལ་པོ་ཤོག་ཁྱེད་རང་གིས་མཁྱེན་མ་རེད། ལོ་གཅིག་ནང་ང་ཉིན་ལྟར་སེམས་པ་སྐྱག་བྱས་ཏེ་སྡུག་པོ་མཐོང་བྱུང་། གཟིགས་དང་། ད་ཆ་ང་ཚོ་བདེ་ལེགས་གཟིམ་ཅག་ཁེ་བཟང་ཆེན་པོ་བྱུང་བ་རེད། ང་ཚོའི་སྐུ་ངོ་ལ་མ་འོངས་མངོན་ཤེས་ཡོད་ཐག་ཆོད་རེད། མོ་མ་བརྒྱབ་ནས་མངོན་ཤེས་མཁྱེན་གྱི། དངོས་གནས་དཔེ་རེད་འདུག་ཨ། དེ་གས་དེ། འབྲུ་རིགས་བཙོངས་པའི་དངུལ་རེད་པས། ཆ་ཤས་རེད། དེ་ཆ་ཤས་ཙམ་རེད། སྐུ་ངོ་གིས་ལོ་ཐོ་གཟིགས་པའི་ཁང་པ་དེ་གའི་ནང་ནས། ངས་བཙོང་ཐུབ་པ་བཅིངས་འགྲོལ་དམག་ལ་བཙོངས་པ་ཡིན། ཧེ། སྐུ་ངོས་ཐུགས་བག་སྤྲོ་པོ་སོང་ཙང་། ཁང་པ་ཁག་ཅིག་སློག་གནང་རྗེས་ང་ཚོ་ཁེ་བཟང་ཉུང་རུ་ཞེ་དྲག་ཕྱིན་སོང་། དེ་འདྲའི་འདོད་རྔམ་ཆེ་ལ། ཕར་མ་ལོག་ཡིན་ན། ཨ་ཞང་ལགས་དང་ཤཱཀྱ་ལགས་ཁོ་རང་ཚོ་ག་པར་བཞུགས་རེད། ང་ཚོ་བདེ་ལེགས་གཟིམ་ཤག་གིས་མི་རྒས་པའི་སྒང་སྡུག་ཚིག་བཏང་རྒྱུ་ཡོད་མ་རེད། གསལ་པོ་ཤོག་བཅིངས་འགྲོལ་དམག་སྙིང་རྗེ་རེད་འདུག་དམག་དཔུང་ལྷ་སའི་སྐྱིད་ཆུའི་འགྲམ་བསྡད་ཤག་གསལ་པོ་ཤོག་གྲོང་འདབས་ཤིག་གི་འབྲུ་རིགས་ཚང་མ་བཙོངས་ཚར་སོང་། ཁང་པ་ཐོན་པ། བྱས་ན། བཅིངས་འགྲོལ་དམག་ལ་གཡར་ན། ངས་ད་ག་བྱེད་དགོས་བསམ་བྱུང་། སྐུ་ངོ་ལ་བཀའ་མོལ་ཞུ་ཡག་མ་བྱུང་། ང་ཚོས་ཁང་གླ་འདུག་ཆོག་རེད། ཁྱེད་རང་ཕྱག་མཛོད་སོང་ཙང་། ཁྱེད་རང་གིས་ཐག་བཅད་བཞག་ན། གསལ་པོ་ཤོག་ཁ་སང་ང་བཅིངས་འགྲོལ་དམག་དམག་སྒར་ནང་གློག་བརྙན་ལྟ་ག་འགྲོ་དུས། ཁྱེད་རང་གསུངས་དང་། སུ་ཐུག་འདྲ་འདུག་གཟིམ་ཤག་མང་པོའི་སྐུ་ངོ་དང་། གསལ་པོ་ཤོག་ཐུག་ཡོད་ཀྱི་རེད། གསལ་པོ་ཤོག་མགྱོགས་ཤོད་དང་། སུ་ཐུག་བྱུང་། གཟིམ་ཤག་ཁང་གསར་གྱི་སྲས་མེ་ཏོག་ལགས་ཐུག་བྱུང་། ཨ་ལས། ཁོང་ག་འདྲ་འདུག་ལོ་འདི་གའི་ནང་། ཁོང་དུ་ཐུག་སྣང་མ་ཐེབས་མི་འདུག་མི་སེམས་འགུལ་དགོས་པ་རེད། རྒྱ་ནག་སྲིད་གཞུང་གི་དམག་དཔུང་བོད་ལ་འབྱོར་བ་ད་ག་རེད། བར་སྐོར་ལ་སྨན་ཁང་བཙུགས། ད་དུང་བོད་མི་སྐྱོ་ལ་ང་དང་སྤྲང་པོ་དེ་ཚོ་སྨན་བཅོས་བྱེད་ཆེད་དངུལ་ཡང་ལེན་གྱི་མི་འདུག་འདིས་ང་ཚོ་བོད་མིའི་སེམས་འགུལ་དགོས་པ་རེད། ཁོང་ཁྲོ་ཆེ་ཤོས་དེ། ང་ཚོའི་གྲྭ་པ་ཁ་ཤས་དང་སྐུ་དྲག་ཁ་ཤས་ཀྱིས་ཕ་གིར་སྨན་བཅོས་བྱེད་གར་ཕྱིན། ང་ཚོ་བོད་པའི་སྔོ་ལོ་ཆགས་ཀྱི། འདུག་སེ་བྱས་པ་ཡིན་ན། ཁོང་ཚོ་བོད་ལ་ཡ་ཁྲེལ་བྱས་བསྡད་ཀྱི་རེད། གྲོས་མཐུན་དོན་ཚན་17ཡོད་ན་ང་ཚོས་ཁོང་ཚོ་ཕུད་ཡ་ཁག་པོ་བྱས་པ། སྐུ་ངོ་གསང་བ་ཆེན་མོ་ཁྱེད་རང་གིས་གཅིག་གསུངས་དང་། ཞེ་སྒུག་བརྒྱབ་བསྡད་ན་ཡོང་ཡ་ཡོད་མ་རེད། ངའི་བསམ་པར། རྒྱ་དམར་གྱིས་ཀྲུང་གོའི་ཤར་རྒྱུད་ལ་ཨ་ཧོ་དྲག་རོགས་བྱས། དམག་འཁྲུག་རྒྱག་གི་ཡོད་ཙང་སྟོབས་ཤུགས་ཟད་གྲོན་ཆེན་པོ་ཡོད་རེད། ནུབ་རྒྱུད་ལ་བཅིངས་འགྲོལ་དམག་བོད་དུ་ཡོང་། རྐང་པ་བརྟན་པོ་མ་བཙུགས་གོང་ནས་སྨན་ཁང་ལ་སོགས་པ་བཙུགས་པ་ཡིན་ན་དེ་ཚོ་ཆུང་ཙག་རེད། ཁོང་ཚོ་ཁག་ཤོས་དེ་ནང་ས་ནས་བོད་དུ་སྐྱེལ་འདྲེན་བྱེད་ཡག་གི་ལམ་ཐག་རིང་པོ་སོང་ཙང་དཔུང་སྡེའི་དམག་རྒྱགས་འདང་གི་ཡོད་མ་རེད། དེ་ཁག་ཤོས་དེ་རེད། ད་ག་རེད། དེ་དམ་འཛིན་བྱེད་དགོས་རེད། བཀོད་སྒྲིག་ཚགས་ཚུད་པོ་བྱས་ནས་མ་འཆུག་པ་བྱེད་དགོས་རེད། མ་གཞི་ང་ཚོས་བཅིངས་འགྲོལ་དམག་གླགས་འཁེལ་གྱི་མ་རེད། ཡིན་ནའི་ཁོང་ཚོ་སྡུག་ཤི་ཐེབས་བཅུག་དགོས་རེད། ད་ག་རང་རེད། གྲོད་ཁོག་ལྟོགས་ན་ དམག་ཕམ་པ་ལས་སྡུག་ག་ཡོད་རེད། གལ་སྲིད་འབྲུ་རིགས་ཟ་ཡག་མེད་པ་ཡིན་ན། བཅིངས་འགྲོལ་དམག་མི་ལྕགས་ལས་གྲུབ་པ་ཡིན་ནའི་རྒྱུན་རིང་པོ་འཁྱོལ་གི་མ་རེད། འོ་རེད། སྐུ་ངོ་ལྷན་རྒྱས། ང་ཚོས་ཁྱིམ་ཚང་མི་རེ་ངོ་རེ་བཀའ་བཏང་རྗེས། ཁོ་ཚོས་རྒྱ་དམར་ལ། བུད་ཤིང་དང་ལྕི་བ་བཙོང་ཆོག་མི་ཡོང་། དེ་ལས་འགལ་ཚེ་ཁྲིམས་ཆད་ནན་པོ་གཏང་གི་ཡིན་ལབ་རྒྱུ་རེད། མ་རེད་མ་རེད། ང་ཚོས་བཀའ་ཤག་དང་ནང་རྩ་ཤག་གི་མིང་ཐོག་ནས་རྩ་ཚིག་བཀྲམ་རྒྱུ་ཡོད་མ་རེད། དེ་འདྲས་བྱས་ན་ང་ཚོ་ཆེས་ཁག་པོ་ཆེ་བ་རེད། ཁྱེད་རང་གིས་གསུངས་ན་ང་ཚོས་ལྐོག་ཟ་བྱེད་དགོས་རེད་ལ། གཅིག་གོ་གཉིས་ཆོད་བྱེད་དགོས་རེད། སྔོན་ལ་སྐུ་དྲག་དང་ཚོང་དཔོན་ཚང་མ་འབྲེལ་བ་ཞུས། འབྲུ་རིགས་གསོག་འཇོག་བྱས། འབྲུ་རིགས་བཙོང་རྒྱུ་ཡོད་མ་རེད། དེ་ནས་གླེང་ཕྱོགས་བཟོས། བོད་ཡོངས་ཀྱི་འབྲུ་རིགས་ཀྱི་གོང་ཚད་སྤར་ཐུབ་བྱེད་དགོས་རེད། ལྡབ་གཉིས། ལྡབ་གསུམ། ཐ་ན་ལྡབ་10་སྤར་རྗེས། མགོ་ནག་མི་སེར་ཚོས་བཅིངས་འགྲོལ་དམག་མིས་འབྲུ་རིགས་ཉོས་ཙང་འབྲུ་རིགས་ཀྱི་གོང་ཚད་འཕར་གྱི་ཡོད་པ་ཤེས་རུ་བཅུག་རེད། མི་སེར་ཚོས་འབྲུ་རིགས་ཉོ་མ་ཐུབ་པ་བྱས་རྩམ་པ་ཟ་ཡ་མེད་ན། ཁོ་ཚོའི་འཁོན་འཛིན་དང་ཁོང་ཁྲོ་དེ་མེ་ལྕེ་ནང་བཞིན་འབར་གྱི་རེད། རྒྱ་དམར་པོ་དེ་ཚོ་རྒྱུན་རིང་པོ་འཁྱོལ་གྱི་མ་རེད། གསང་བ་ཆེན་མོའི་དགོངས་ཚུལ་སྣ་ཐོག་ས་ཁེལ་རེད་ཤག་ཡིན་ནའི། ད་འོ་ན། མི་ཚང་མས་ང་ཚོའི་བཀོད་པ་ཉན་གྱི་མ་རེད་གསུང་གི་ཡོད། དང་པོ་དེ། བཀའ་བློན་ང་ཕོད་ལགས་རེད། ཁོང་གིས་སོ་སོའི་འབྲུ་རིགས་བཅིངས་འགྲོལ་དམག་ལ་སྤྲད་པས་མ་ཚད། ཀོང་པོ་ནས་འབྲུ་རིགས་ལྷ་སར་དབོར་སྐྱེལ་བཏང་པ་འདྲ། རྒྱ་དམར་པོ་དང་འབྲེལ་འདྲིས་བྱེད་མཁན་གཉིས་པ་དེ། དེ་མོ་སྤྲུལ་སྐུ་རེད་ཤག་གསུམ་པ་དེ། ངའི་ཇོ་ལགས། གཟིམ་ཤག་བདེ་ལེགས་རེད། ཁྱེད་རང་གིས་ག་འདྲས་གནང་རྩིས་ཡོད་ན། སུས་བཅིངས་འགྲོལ་དམག་ལ་འབྲུ་རིགས་བཙོངས་པ་ཡིན་ནའི། འདི་ང་ཚོ་བསྟན་སྲིད་བྱ་གཞག་ཆེན་མོའི་དགྲ་བོ་རེད། གཉེར་པ་ལགས། ཕྱག་མཛོད་ལགས། ང་ཚོའི་ཀྲུའུ་རིན་ཁྲེན་ལགས་ཀྱིས་ཆེད་མངགས་ཁང་གླ་སྐྱེལ་གར་ཕེབས་པ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དམག་དཔོན་ལགས། དགའ་བསུ་ཞུ་གི་ཡིན་ད། ཕྱག་མཛོད་ལགས། ང་ཚོ་བཅིངས་འགྲོལ་དམག་ལ་དམག་དཔོན་ལགས་སུ་ཕུལ་གྱི་མ་རེད་ལ། ང་ཚོའི་སྐུ་ངོ་གང་ཡང་མེད། ཁྱེད་རང་གིས་ང་བློ་མཐུན་ཁྲེན་ལགས་དང་ཡང་ན་ཀྲུའུ་རིན་ཁྲེན་ལགས་སུ་བོས་ན་འགྲིག་པ། ཀྲུའུ་རིན་ཁྲེན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁང་པའི་དངུལ་དེ་འདྲས་ཅིག་ཀྲུའུ་རིན་ཁྲེན་ལགས་སྐུ་ངོ་མས་སྐྱེལ་གར་ཕེབས་བྱས། བདེ་ལེགས་སྐུ་ངོ་ལགས། ང་དེ་རིང་བཅར་རྗེས། གཅིག་ནས་ཐུགས་རྗེ་ལེགས་འབུལ་ཞུ། སྐུ་ཞབས་ཀྱིས་ང་ཚོ་འབྲུ་རིགས་བཙོངས། ད་དུང་ཁང་པ་བཙོངས་རྗེས། བོད་སྡོད་ཀྱི་དཔུང་སྡེ་ཕྱག་རོགས་དེ་འདྲས་གནང་བ་རེད། ད་དུང་རྒྱུ་རྐྱེན་གཞན་དག་དེ། ང་སྐད་གྲགས་ཆོད་པའི་གཟིམ་ཤག་བདེ་ལེགས་ལ་ལྟ་སྐོར་བྱེད་དགོས་བསམ་བྱུང་།